ནོར་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་ཕྱག་དངོས་སུ་བཏང་བའི་ཐོག་ནས། ཨ་ནི་བོད་ཕྱི་ནང་ལ་བཞུགས་པའི་གི་བོད་མི་ཡོངས་ལ་ཡང་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་དེ་རིང་རང་ངོས་ནས་སྲིད་སྐྱོང་གི་འོས་མིའི་ཐོག་ལ་ཡང་ལངས་ཡས་ཀྱི་གཏན་འཁེལ་བྱུང་རྗེས་གསལ་བསྒྲགས་ཤུགས་དྲག་བྱེད་ཀྱི་ཡོད། འདི་ནས་ངོ་སྤྲོད་ཐུང་ཐུང་ཅིག་ཞུས་པར་ཞུ་ན། ངའི་གི་མིང་ལ་ཚེ་རིང་ཕུན་ཚོགས་བྱས། སོ་སོའི་གི་སྐྱེས་ས་དེ་བོད་བྱས། བོད་ཀྱི་ནང་ལོགས་ནས་ལ་ཕི་གོང་མང་ཡུལ་སྐྱིད་གྲོང་གི་ནང་ལོགས་ལ་འདུག་སྐྱེས། ཨ་ནི་སྤྱི་ལོ་1988ནང་ལོགས་ལ་ཨ་ནི་རྒྱ་གར་ལ་འདུག་འབྱོར། མ་སུ་རི་བོད་ཁྱིམ་གྱི་ནང་ལོགས་ལ་འཛིན་གྲྭ་12འདུག་བྱས། ཨ་ནི་འདི་ནས་མཐོ་སློབ་དེ་དྷར་ཝཌ་ས་གནས་ནས་བྱས། ཨ་ནི་དགེ་རྒན་འོས་སྦྱོང་གི་སློབ་སྦྱོང་དེ་མའི་སོར་བྱས། ཨ་ནི་འདི་ནས་མ་སི་ཊར་དེ་མའི་སོར་ཡུ་ནི་ཝར་སི་ཊི་ནས་འདུག་ཕྱིན་བྱས་པ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཡོངས་ལ་ཡང་དེ་རིང་ང་འདུག་བྱས་བྱས་སྲིད་སྐྱོང་གི་ནང་ལོགས་ལ་འདུག་བྱས་ནས་ལངས་ཀྱི་ཡོད། རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་བྱས་བྱས་ཞུ་ཡ་ཡིན། ད་སོ་སོའི་གི་ཉམས་མྱོང་འདྲ་བོ་ཞིག་བཤད་པར་ཞུ་ན། ད་ལྟ་བར་དུ་སོ་སོའི་གི་བོད་སྤྱི་ལ་ཞབས་ཕྱི་ག་རེ་ག་རེ་ཞུས་བཞག་ཡོད་ཟེར་བར་ཞུ་ན། སྤྱི་ལོ་1998ཀྱི་ལོ་ལ་བཙན་བྱོལ་གྱི་ནང་ལོགས་ལ་ཡང་ཨ་ནི་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་རྗེས། ཨ་ནི་ཧང་གར་སི་ཊ་རའིཀ་ལབ་ཀྱི་རེད་བ། ཟས་བཅད་ངོ་རྒོལ་གྱི་ཨ་ནི་ལས་འགུལ་ཤུགས་ཆེན་པོ་ཅིག་ཨ་ནི་རྒྱལ་ས་ལྡི་ལི་ལ་འདུག་བྱས་ནས་བརྩམས་ཡོད་རེད། བྱས་ཙང་འདིའི་གི་ཐོག་ལ་སོ་སོ་འཛིན་གྲྭ་12ཡིན་པའི་སྐབས་ལ་ཨ་ནི་འཛུལ་ཞུགས་བྱེད་ཡས་ཀྱི་གོ་སྐབས་ཤུགས་ཆེན་པོ་བྱུང་། ད་ནང་བཞིན་གྱི་མཐོ་སློབ་ཀྱི་སྐབས་ལ་དྷར་ཝཌ་ས་གནས་གཞོན་ནུ་གི་ཨ་ནི་ཚོགས་གཞོན་བྱས། ཨ་ནི་འདི་ནས་མའི་སོར་གཞོན་ནུ་གི་ཨ་ནི་ཀལ་ཅར་སེག་རི་ཊ་རི་རིག་གཞུང་འགན་འཛིན་བྱས། ཨ་ནི་འདི་ནས་མ་སུ་རི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ། དེ་བཞིན་ཨ་ནི་ད་ལྟ་བར་དུ་ང་རང་གི་དགེ་རྒན་གྱི་ནང་ལོགས་ལ་འདུག་ལས་ཀ་བྱས་བྱས་ལོ་ངོ་20འདུག་བྱས་ནས་འཁོར་འགྲོ་གི་འདུག་བྱས་ཙང་ཉམས་མྱོང་འདི་གས་ལ་བལྟས་བྱས་ཨ་ནི་རང་ཉིད་ཀྱི་ཨ་ནི་སྲིད་སྐྱོང་གི་འོས་མི་ལ་ཡང་འདུག་བྱས་ལངས་ཡས་ཀྱི་གཏན་འཁེལ་བྱུང་བ་ཡིན། ཨ་ནི་འདི་ནས་སོ་སོའི་གི་ད་རྣམ་པ་ཚོས་ཀྱི་དྲི་བ་འདྲ་བོ་ཅིག་བསྐུལ་བར་བྱས་ན། སྲིད་སྐྱོང་ལ་ག་རེ་བྱས་ནས་ལངས་ཀྱི་ཡོད་ལབ་ཡས་ཀྱི་དྲི་བ་ཅིག་བསྐུལ་བར་བྱས་ན། ངེད་ཀྱི་སྲིད་སྐྱོང་ལ་ལངས་དགོས་པའི་དགོས་པ་རྒྱུ་མཚན་ད་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སོ་སོའི་གི་ལྟ་གྲུབ་དེ་ལ་གཞི་བཞག་བྱས། སོ་སོའི་གི་ལྟ་གྲུབ་ཀྱི་ཐོག་ནས་སྐད་བཤད་པར་བྱས་ན་དུས་ཚོད་འདུག་སེ་སླེབས་བསྡད་ཤག་ད་ནང་བཞིན་གྱི་སོ་སོའི་གི་ཨ་ནི་ལོ་ལ་དཔག་པའི་སྐད་བཤད་པར་བྱས་ན་ར། ད་ལོ་45རྒས་འགྲོ་གི་འདུག་འདི་གི་ཐོག་ནས་དུས་ཚོད་ཏག་ཏག་རེད་ཤག་ད་ནང་བཞིན་གྱི་བོད་སྤྱི་ལ་དགོས་ཡས་ཀྱི་ཨ་ནི་འདི་གི་ཐོག་ནས་སྐད་བཤད་པར་བྱས་ན་ཏག་ཏག་བསྡད་བསྡད་ཤག་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་འདུག་བྱས་ནས་གཟིགས་པར་བྱས་ན། འདི་གི་ཐོག་ནས་སྐད་བཤད་པར་བྱས་ན་ད་དྲིན་ལན་གསོ་ཡས་ཀྱི་ཨ་ནི་དུས་ཚོད་དེ་ཏག་ཏག་ཅིག་བསྡད་བསྡད་ཤག་དེ་མིན་གྱི་ད་ལྟའི་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་སྐད་བཤད་པར་བྱས་ན་དུས་ཚོད་དེ་ཏག་ཏག་ཅིག་བསྡད་བསྡད་ཤག་བྱས་ཙང་འདུག་བྱས་ནས་རང་ཉིད་ཀྱི་སྲིད་སྐྱོང་གི་འོས་མི་གི་ཐོག་ལ་ཨ་ནི་ལངས་ཡས་ཀྱི་ཐག་གཅོད་བྱུང་བ་ཡིན། ད་ང་རང་གི་སྲིད་སྐྱོང་ལ་ལངས་རྗེས་ད་ཁྱེད་རང་ལ་འཆར་གཞི་ག་རེ་ཡོད་ཅེས་ཞུས་པར་བྱས་ན། ད་འཆར་གཞི་འདི་གི་ནང་ལོགས་ལ་ད་ངེད་ཀྱི་འདི་ནང་ལོགས་ལ་ཀ་བ་ད་མ་སོང་ན་ཀ་བ་ལྔ་ཅིག་འདུག་ཟིན་བཞག་བཞག་ཡོད། དང་པོ་འདི་ལ་ཐུན་མོང་མིན་པ་ཡང་ན་འགྲན་ཟླ་མེད་པ། འདི་ནས་ཆ་སྙོམས། འདི་ནས་གོང་འཕེལ། ད་ནང་བཞིན་གྱི་གཅིག་སྒྲིལ་དབུ་མའི་ལམ་བྱས་བྱས་འབོད་སྒྲ་འདུག་སེ་ལྔ་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་སྤྱི་ལ་ཕན་ཡས་ཀྱི་ཨ་ནི་ལས་ཀ་དེ་འདུག་སེ་བྱས་ནས་བྱེད་དགོས་ང་རང་གི་བསམ་པ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཨ་ནི་རྒྱབ་སྐྱོར་གནང་རོགས་བྱས་བྱས་ཞུ་ཡིན། བོད་རྒྱལ་ལོ།